བཞི་པ། གྲངས་ལྡན་འཐེན། འཐེན་ཚར་བའི་རྗེས་ལ་ཡང་ང་ཚོས་ཚིག་ཐུང་འཐེན། འོ་དེ་འདྲས་བྱས་རྗེས་ལ་དེ་གྲུབ་པ་བྱེད། སྤྱིར་བཏང་ནས་ཤད་ཀྱི་སྨྱུག་རིམ་དང་པོ་དང་གཉིས་པ་གཉིས་བ་དང་བྲི་ཚུལ་གཅིག་པ་རེད། ཡིག་འབྲུ་ཆུང་ཚད་བྲིས་ཚར་བའི་རྗེས་ལ་ཡང་ང་ཚོ་གྲངས་ཚུམ་དེ་བྲིས། གྲངས་ཚུམ་བྲིས་ཚར་བའི་རྗེས་ལ་ཡང་ང་ཚོ་ད་གྲངས་རྐང་དེ་བྲིས་དགོས་ད། ཀ་ཁ་ཤ་གསུམ་རྐང་རིང་སྟེ་སྟེ། ཤ་དེ་རྐང་རིང་གི་ཡི་གེ་སོང་ཙང་ང་ཚོ་རྐང་ཐིག་བར་དུ་འཐེན། རྐང་ཐིག་བར་དུ་འཐེན་ཚར་ནས་ཨ་ནི། རྐང་ཐིག་བགྲོད་ནས་ཆེ་བ་བཏོན། བཏོན་ཚར་བའི་རྗེས་ལ་ཡང་ང་ཚོ་ཤ་ལ་གོང་ཡིག་དྲུག་ཙམ་ནས་གསུང་དགོས་རེད། དེ་སོང་ཙང་གོང་གི་ཡི་གེ་དྲུག་ཙམ་ནས་ཨ་ནི་ཤ་ལ་དེ་འགོ་བཙུགས་བྱས་བྲིས་དགོས་ཡོད་གསུང་བ་རེད། དེ་སོང་ཙང་ང་ཚོ་ད་རེས་དེ་ཚད་རན་པར་ཅིག་བྲིས། ཤ་གཅིག་པུ་བྲིས་པའི་སྒང་ལ་ཚད་རན་པར་ཅིག་བྲིས་ན་འགྲིག་གི་རེད། ཨ་ནི། ཤ་ལ་གོང་ཡིག་དྲུག་ཙམ་ནས། རྩེ་མོ་ཤུན་པའི་ན་རོ་འདྲ། སྣེ་མོ་ཤ་ཡི་འཛུམ་དུ་བཅུག་ཟེར་ལ། ད་ང་ཚོ་ཤའི་གི་འཛུམ་འདི་སྒང་ལ་ཡར་བཅུག་དགོས་རེད་མི་ཤེས། ཁ་ཤས་འདིའི་སྒང་ལ་རྒྱག་ཡ་དང་རྐང་པའི་སྒང་ལ་རྒྱག་ཡ་དེ་འདྲའི་རྩ་བ་ནས་ཡོང་གི་མ་རེད། འོ་ཐུག་བྱས་རྗེས། ཚིག་ཐུང་བྲིས་རྗེས་ཤ་དེ་གྲུབ་པ་བྱས། ས་དེ་ག་འདྲས་བྲི་དགོས་པ་རེད་ཟེར་ན། མགོ་ཐིག་ནས་མར། དྲང་ཞབས། ཞབས་དེ་གཞན་དང་མ་མཚུངས་པ་ཅུང་ཟད་ཡར་བཀྱག་ཙམ་བྱས་མར་འཐེན། འཐེན་ཚར་དུས་ག་རེ་ཟེར་ན། སྨྱུ་གུ་སྔ་ཟུར་དེ་ཐིག་སྒང་བསྡད། ཕྱི་ཟུར་དེ་ཐིག་ནས་ཅུང་ཟད་མར་བགྲོད། བགྲོད་ཚར་བའི་རྗེས་ལ་ཡང་། ང་ཚོ་དྲང་འཐེན་འཐེན་དགོས་ར། དྲང་འཐེན་དེ་མར་འཐེན་ཡོང་དུས། དེང་གི་སྔ་ཟུར་ཕྱི་ཟུར་ཐིག་ཟིན་པ་ད་ག་རང་བསྡད་པ་བྱས། བྱས་ཚར་བའི་རྗེས་ལ་ཡང་ཨ་ནི་ང་ཚོ་ཚིག་ཐུང་དེ་བྲིས། ས་གི་གཞུག་གུ་དེ་དང་ཚིག་ཐུང་གཉིས་རིང་ཐུང་གཅིག་པ་རེད། འོ་དེ་འདྲས་བྱས་ས་གྲུབ་པ་བྱས། ཧ་བྲི་སྟངས་གཉིས་ཡོད་རེད། དེ་ཚོ་ད་ང་གཉིས་ཆ་ལོ་དེ་འདྲས་དེ་བྲིས་ཀྱི་ཡིན་ད། ཧ་དེ་དང་པོ་དེ་ག་རེ་ཟེར་ན། དཀར་ཆ་ཆུང་ཆུང་བྲིས་པའི་སྒང་ལ་ཧ་དེ་གཞུག་གུ་དེ། ཅུང་ཟད་རིང་པོ་མ་ཡིན་པ། ཡིན་ན་ར་ལས་ཅུང་ཟད་རིང་གི་རེད། འདེམས་ན་དེ་བྲིས། བྲིས་ཚར་བའི་རྗེས་ལ་ཡ། ད་ཕྱི་ཟུར་དེ་དཀྱིལ་དེ་སྒང་བཞག་བཞག་ཚར་བའི་རྗེས་ལ་ང་ཚོ་འོ་དེ་བྲིས། བྲིས་ཚར་བའི་རྗེས་ལ་ཡ། ཆོས་དེ་བྲིས། འོ་ཆོས་ཟེར་ར། མཉམ་དུ་ལ་ཡ། འོ་ཆོས་བྲིས་ཚར་བའི་རྗེས་ལ་ཡ། རྩེ་དེ་ཅུང་ཟད་མར་མནན་ཙམ་བྱས། སྨྱུ་གུ་གི་ཡུར་དེ་གི་ཁ་ཐུག་དེ་ལ་ཡ་ཡ། ཆོས་དེ་མནན་པའི་བཟོ་བྱས་བྱས་ཨ་ནི་ང་ཚོ་མར་བྲིས་པ་ཡིན་ན་ག་རེ་ཡོད་རེད་ཟེར་ན་འདི། ཡི་གེ་དཀར་ཆ་ཆུང་ཆུང་བྲིས་པའི་སྒང་ལ་ཡ། འདི་གཉིས་མཛེས་པ་ཡོད་རེད། ད་ང་ཚོ་ཧ་བྲིས་ཚུལ་གཞན་ཞིག་ག་རེ་ཡོད་རེད་ཟེར་ན། དཀར་ཆ་ཆེ་བ་བྲིས་པའི་སྐབས་ལ་ཡ་ཧ་དེ། འདུག་སེ་བྲིས། བྲིས་ཚར་བའི་རྗེས་ལ་ཡང་ང་ཚོ། འོ། ཆོས་ཟེར་ཨ་ནི་འདི། སྒོར་ཙམ་བྱས་བྱས་བྲིས་པ་ཡིན་ན། ད་དེ་སྲོལ་རྒྱུན་བྲིས་སྲོལ་གཉིས་ཆ་ལོ་ང་ཚོ་ད་རང་ལུགས་རེད། དེ་ཚོ་ད་ང་ཚོ་འདི་ཧ་བྲིས་ཚུལ་གཉིས་ཡོད་དེ་ང་ཚོ་ངེས་བྱས། ད་ཡི་གེ་དཀར་ཆ་ཆེ་བ་བྲིས་པའི་སྒང་ལ་ཡང་ཧ་འདི་གཉིས་བྲིས། ཡི་གེ་དཀར་ཆ་ཆུང་ཆུང་བྱས་ཡིག་ཚགས་དང་པོ་བྲིས་པའི་སྒང་ལ་ཧ་ངོ་མ་དེ་བྲིས། འོ་དེ་འདྲས་བྱས་བྱས་ཨ་ནི་ང་ཚོ་ཧ་དེ་གྲུབ་པ་བྱས། ཨ་དེ་མ་གཞི་དབྱངས་བྲིས་པའི་སྒང་ལ་ཞུ་ཡ་ཞུས་ཚར་བ་ཡིན་ན་ལས་ད་ང་ཚོ་དེ་ནས་གསལ་པོ་ཞུ་གི་ཡིན། ཨ་དེ་དང་པོ་བྲིས་ཡོང་དུས། དྲང་ཞབས་བྲིས། ཞབས་དེ་ཅུང་ཟད་རིང་ཙམ་བྲིས། ད་དེ་བྲིས་པ་ཡིན་ན་ཨ་ནི་འདིའི་ཟུར་ལ་ཡ་སྟོང་པ་ཅིག་ཡོད་དེ་མ་ལྷག་པའི་དགེ་མཚན་ཡོད་རེད། རིང་ཙམ་བྲིས་པ་ཡིན་ན། ད་གཉིས་པ་དེ། ནས་འབྲུ་ཆུང་ཚད་ངམ་མགོ་ཐུང་བྲིས། དྲང་འཐེན། དེང་གི་དེ་གར་ས། དྲང་ཞབས་ཞབས་དེ་ལ་ཡང་གཏུག་གཏུག་ཚར་བའི་རྗེས་ལ་ཡང་། དེ། ཡང་། དྲང་ཞབས། ལྔ་པ་དེ་ཨ་ནི་དྲང་འཐེན་བྲིས། འདུག་བྱས་བྱས་ང་ཚོ་ཨ་དེ་གྲུབ་པ་བྱས། ད་གཙོ་བོ་གཙོ་བོ་དེ་འདིའི་བར་དུ་གི་དཀར་ཆ་དེ་གའི་ཆེ་ཆུང་སྙོམས་པ་བྲི་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲས་བྱས་བྱས་ད་གསལ་བྱེད་30་ཐམ་པ་ཡོངས་སུ་གྲུབ་པ་བྱས། ད་ལྟ་ཁྱེད་ཀྱིས་གསན་གཟིགས་གནང་བཞིན་པ་ནི། འདམ་ཤོད་དཀར་མོ། པགས་རིགས་རིག་གནས་ཚད་ཡོད་ཀུང་སི་ནས་པར་ལེན་བྱས་པའི་ཐོན་མིའི་ཕྱག་རྒྱུན་བརྙན་རིས་མ་ཞེས་པ་དེ་ཡིན། ཨ་ནི།